གྱིས་འགྲུབ་པ་བཀྲ་ཤིས་ཤོག། སྲིད་ཞིའི་ནམ་མཁའ་ཇི་སྙེད་ཀྱི། དོན་གྱི་རྟེན་འབྲེལ་མི་ཤིགས་སྒྲུབ་པ་ཀུན། གནས་སྐབས་མཐར་ཐུག་དགེ་ལེགས་ནམ་མཁའི་མཛོད། ཕུན་ཚོགས་དཔལ་ལ་རོལ་པའི་བཀྲ་ཤིས་ཤོག། ཀུན་མཁྱེན་བློ་བཟང་གྲགས་པའི་ཆོས་ཀྱི་དེ་བཞིན་གཤེགས་པ་ཐམས་ཅད་དང་། དཔའ་བོ་དང་ནི་རྣལ་འབྱོར་མ། མཁའ་འགྲོ་དང་ནི་མཁའ་འགྲོ་མ། ཀུན་ལ་བདག་ནི་གསོལ་བ་འདེབས། བདེ་ཆེན་ཐར་པའི་ ལམ་ལ། ཆོས་ཀྱི་མགོན་པོས་གསོལ་བ་བཏབ་པའི་མཐུས། བདེ་ལེགས་རྩ་བ་ཀུན་པོ་ཇི་སྙེད་ཀྱི། དགེ་བྱེད་རྗེས་སུ་འཛིན་པར་བྱིན་གྱིས་རློབས། ལན་གཅིག་ཙམ་ཞིག་རྙེད་པའི་དལ་འབྱོར་དེ། རྙེད་དཀའ་མྱུར་དུ་འཇིག་པའི་ཚུལ་རྟོགས་ནས། དེ་ཀྱང་སྲིད་པའི་དབང་བྱས། ཉམ་ཆུང་འགྲོ་ལ་ཐུགས་རྗེས་ལྟ་དགོངས་ཏེ། དུས་གསུམ་བདེ་གཤེགས་སྲས་དང་སློབ་མ་བཅས། བདག་གིས་བདེན་པའི་མན་ངག་འདི་ཀུན། སེམས་ཅན་དོན་དུ་ཡོངས་རྫོགས་ཐུབ་པའི་བསྟན། ཐོབ་ནས་ཡང་དག་ཕན་བདེའི་དཔལ་མཆོག་རྒྱས། དེ་ཚེ་དེ་དག་ཐུབ་པའི་སྐྱེས་བུ་རྣམས། དེ་ནས་ས་གནས་ཀྱི་མི་མང་རྣམ་པ་ལྷན་རྒྱས་ཚང་མ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་ས་གནས་ཀྱི་ཚོགས་པ་ཁག་དྲུག་གིས་ཐོག་མར་བློ་དགའ་རང་བཙན་མཆོག་གི་སྐུ་ལུས་མེ་སྲེག་བཏང་ནས་ད་ལྟ་བར་དུ་ཡང་ལས་འགུལ་རབ་དང་རིམ་པ་ཚོགས་པ་ཚང་མས་ཀྱིས་མཉམ་རུབ་ཀྱིས་གནང་སོང་། དེ་ལ་ཡང་ང་རང་ཚོ་པེ་རི་སི་དུས་དེབ་ལས་ཁུངས་ཀྱི་ཚབ་ཞུས་བྱས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཟེར་ནས་ཞུ་ཡ་ཡིན། རྩ་བའི་ད་ཁོང་གིས་བློས་གཏོང་གནང་བ་གཞིར་བཟུང་ང་རང་ཚོ་གི་ལས་འགུལ་སྤེལ་ཏེ་ང་རང་ཚོ་ས་གནས་ལ་བསྡད་མཁན་གྱི་ཚོགས་པ་ཁག་གི་འགན་གཙོ་བོ་དེ་ཆགས་བསྡད་ཡོད་རེད། ས་གནས་ལ་ཚོགས་པ་ཟུར་དུ་བཙུགས་དགོས་དམིགས་ཡུལ་ཁོ་རང་ང་རང་ཚོ་གི་རྩ་དོན་དང་ང་རང་ཚོ་གི་མི་རིགས་ང་རང་ཚོ་གི་རིག་གཞུང་རྒྱུན་འཛིན་དང་རྒྱུན་གནས་ཡོང་བའི་ཆེད་དུ་དེ་ལ་ཚོགས་པ་ཁག་བཙུགས་བསྡད་ཡོད་གཞིར་བཟུང་གིས་དེ་ལ་ཡང་ཕྱག་ལས་ཚང་མས་ཀྱིས་ཧུར་ཐག་འབད་ཐག་གནང་སོང་། དེ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་བ་ཡིན། ང་རང་ཚོ་བོད་མི་སྒྲིག་འཛུགས་འདྲ་ཅིག་ཡིན་ནའི་གལ་ཆེན་པོ་བརྩི་བའི་ཐོག་ནས་སང་ཉིན་ཏ་རིག་20་ལ་ཡ་ཨ་ནི་སྨོན་ལམ་བསག་ཡ་དང་དེ་དང་མཉམ་དུ་ནི་བོད་ཀྱི་ལ་ཡ་ཞི་བའི་གོམ་བགྲོད་འགྲོ་ཡ་དེ་ལ་ཡ་དཔལ་ལྡན་བཀའ་ཤག་ལྷན་རྒྱས་དང་ད་བོད་གཞུང་གི་ལས་བྱེད་ཆ་ཚང་འདྲ་ཅིག་ཕེབས་ཡ་གི་སང་ཉིན་ཏ་རིག་20་ཉིན་མོ་རྡ་རམ་ས་ལ་ལས་འགུལ་སྤེལ་གནང་གི་ཡོད་རེད། དེ་ནང་བཞིན་གྱི་དེ་ལ་ཡ་ང་རང་ཚོ་སྤྱིར་བཏང་ཏ་རིག་20་ལ་གནང་དགོས་གསུང་གི་འདུག་སྟེ། ད་རེས་ཀྱི་ང་རང་ཚོ་གི་ས་གནས་ལ་ཡ་ཚོགས་པ་ཁག་ཚང་མས་འགན་འཁྱེར་ནས་ཕྱག་ལས་གནང་འདི་ཚོགས་ཀྱིས་ང་ཚོ་ལ་ཡ་གོ་སྒྲིག་ཞུ་གི་ཡོད་དེ། ད་རང་གི་ཐུབ་པ་ཅིག་ཞུ་བ་བྱས་ནས་ང་ཚོ་དང་ཐུབ་པ་བྱས་པ་ཡིན། ཡིན་ན་ཡང་རིམ་པས་ཀྱི་སྤྱི་ཟླ་9་པའི་གི་བདུན་ཕྲག་གསུམ་པ་ཏ་རིག་20་ནས་27་བར་དུ་ཡ་བདུན་ཕྲག་གཅིག་རིང་ག་ང་རང་ཚོ་གི་ད་ལྟ་རྒྱ་ནག་དམར་པོའི་གི་སྲིད་བྱུས་གསར་བ་མི་རིགས་མཐུན་སྒྲིལ་དང་སྐུལ་འདེད་ཀྱི་ཁྲིམས་འཆར་ལ་ཡ་ངོ་རྒོལ་གྱི་རྣམ་པའི་ཐོག་ནས་བདུན་ཕྲག་གཅིག་རིང་ག་ལ་ཡ་བོད་པའི་གི་རིག་གཞུང་སྲུང་སྐྱོབ་དང་འབྲེལ་བའི་གི་བདུན་ཕྲག་ཞིག་སྲུང་བརྩི་ཞུ་གི་ཡོད་རེད། དེ་རིམ་པས་ང་ས་གནས་བོད་རིགས་ས་གནས་ཀྱི་ཚོགས་པ་ཁག་མཉམ་དུ་གྲོས་བྱས་པའི་ཐོག་ནས་ང་རང་ཚོ་གི་ལས་ཀ་ག་འདྲ་བྱེད་དགོས་ཡོད་འདུག་རིམ་པས་ཀྱི་རྣམ་པ་ཚོ་ལ་གསལ་བསྒྲགས་བཏང་གི་ཡིན། དེ་བདུན་ཕྲག་གཅིག་རིང་ག་ལ་ཡ་ང་ཚོ་གི་དེ་བོད་པའི་གི་རིག་གཞུང་སྲུང་སྐྱོབ་བོད་པའི་གི་ང་རང་ཚོ་ཕྱི་རྒྱལ་ཁག་ལ་གནས་མཁན་ང་རང་ཚོ་དམིགས་བསལ་གྱི་ཧྥ་རན་སི་ནང་ལ་ཐད་ཀར་འབྲེལ་བ་བྱས། ང་རང་ཚོ་ཧྥ་རན་སི་ནང་ལོགས་ལ་ཡ་བོད་པ་ཚོ་གི་རིག་གཞུང་སྲུང་སྐྱོབ་ག་འདྲ་བྱེད་དགོས་འདུག་འདིའི་གི་ལ་ཡ་བདུན་ཕྲག་གཅིག་རིང་ག་མི་ཚང་མས་གི་ད་བྱུང་ན་བོད་ཆས་གོན་ཡ་དང་བོད་ཟས་དབང་ཕྱུག་གོན་ཡ་དང་ད་ནང་བཞིན་ནང་ལ་བྱུང་ན་བོད་ཟས་ཟ་ཡ་དང་སང་གི་སོ་སོ་གི་ཕྲུ་གུ་བུ་ཕྲུག་ལ་ཡ་སོ་སོ་གི་རིག་གཞུང་གི་ཟས་སྣ་དཔེར་ན་རྩམ་པ་ཕྲུ་གུ་ལ་སྤྲད་ཡ་དང་འདི་ནང་བཞིན་བྱས་བདུན་ཕྲག་གཅིག་རིང་ག་བྱས་དང་རིམ་པས་གི་ལས་བྱ་ག་རེ་ག་རེ་སྤེལ་དགོས་འདུག་ས་གནས་ཀྱི་གནད་ཡོད་མི་སྣ་མཉམ་དུ་གྲོས་བྱས་པའི་ཐོག་ནས་ང་ཚོ་གསལ་བསྒྲགས་བཏང་གི་ཡིན། དེ་ཚོ་ལ་ཡ་ཐུགས་འགན་བཞེས་རོགས་གནང་ཞུ་ཡ་ཡིན། ཡིན་ན་ད་གལ་ཆེ་ཤོས་དེ་དེ་རིང་མི་མང་པོ་ཅིག་ཕེབས་བསྡད་དེ་ང་ཚང་མས་དགོངས་པ་བཞེས་དགོས་ཡ་དེ་བོད་ནང་གི་གནས་སྟངས་དེ་ག་འདྲས་ཆགས་བསྡད་ཀྱི་ཡོད་རེད། ང་རང་ཚོ་གི་གཟིགས་གནང་དང་། བོད་ནང་ལ་ཡ་དེང་སང་ད་ལྟ་ང་ཚོ་དེ་ལ་ཡ་ཕྲུ་གུ་ཆུང་ཆུང་གི་ཕོན་སི་རྒྱག་ཡ་ནང་བཞིན་བྱས་ནས་བོད་ནང་ལ་ཕྲུ་གུ་ཆུང་ཆུང་ཚོ་གིས་རྒྱ་སྐད་རྒྱག་མ་གཏོགས་ཕ་མ་བོད་པ་ཡིན་ན་ཡང་བོད་སྐད་བོད་རང་ལ་བསྡད་ཡོད་ན་ཡང་ད་ལྟ་བོད་སྐད་རྒྱག་མཁན་ཉུང་རུ་ཉུང་རུ་ཉུང་རུ་འགྲོ་བསྡད་ཀྱི་ཡོད་རེད། འདི་ག་ཅི་ནི་རྒྱ་ནག་དམར་པོ་གི་སྲིད་བྱུས་སྡུག་ཅག་ང་ཚོ་གི་ག་རེ་ཟེར་ཀོ་ལོ་ནི་ཡལ་བོར་ཌིང་སི་ཀུལ་ལ་ཡོད་པ་འདི་ནང་བཞིན་ཕྲུ་གུ་ཚོ་མར་ཆུང་ཆུང་གི་ནས་མར་ཁྲིད་འགྲོ་ནས་གཏན་འཇགས་སློབ་གྲྭ་ལ་ཡ་བཅའ་སྡོད་སློབ་གྲྭ་ལ་ཁྲིད་བྱས་ནས་རྦད་དེ་ཁོ་རང་ཚོ་གི་ང་རང་ཚོ་གི་རིག་གཞུང་དེ་སྐད་ཡིག་དེ་མེད་པ་བཟོ་ཡ་བོད་པའི་གི་སྲོལ་རྒྱུན་གྱི་རིག་གཞུང་དེ་མེད་པ་བཟོ་ཡ་འགན་འཁྱེར་བསྡད་ཀྱི་ཡོད། ཁོ་རང་ཚོ་གྲ་སྒྲིག་དང་རྦད་དེ་འཆར་གཞི་གཏིང་ནག་པོ་དེ་འདྲ་བཏིང་བསྡད་ཀྱི་ཡོད་དེ། ང་རང་ཚོ་ས་གནས་རང་དབང་ལུང་པ་ལ་བསྡད་མཁན་མི་མང་ཚང་མས་ཀྱི་མི་རེ་ངོ་རེ་གི་མི་ཚང་མི་རེ་ངོ་རེ་ལ་ཡང་འགན་ཆེན་པོ་ཅིག་ཡོད་རེད། དེ་ཡིན་དུས་ཚང་མས་ཀྱི་འདི་ལ་ཡ་ཨ་ནི་ཐུགས་སྣང་གནང་བའི་ཐོག་ནས་ང་རང་ཚོ་བཙན་བྱོལ་ལ་གནས་བསྡད་མཁན་གྱི་ང་ཚོ་མི་རིགས་དཔེ་ལྟ་ས་མང་པོ་ཡོད་རེད། ཇུ་ཝིཤ་མི་རིགས་དང་ད་ནང་བཞིན་གྱི་ཁ་ཆེའི་མི་རིགས་ལ་སོགས་པ་མི་རིགས་མང་པོ་ལ་ང་ཚོས་དཔེ་ལྟ་ས་འདུག་དེ་ཚོ་ལ་དཔེ་ལྟ་བའི་ཐོག་ནས་ང་རང་ཚོ་སོ་སོ་གི་རིག་གཞུང་དང་སོ་སོ་གི་སྐད་ཡིག་སོ་སོ་གི་མི་རིགས་ཀྱི་དེ་ཚང་མ་ལ་ཡང་སྲུང་སྐྱོབ་བྱེད་དགོས་ཡ། དེ་ལས་ལྷག་པ་ཡ་རབས་བཟང་སྤྱོད། ང་རང་ཚོ་བོད་དེ་མི་རིགས་དེ་སྐྱབས་མགོན་རིན་པོ་ཆེ་གི་གདུལ་བྱ། ང་རང་ཚོ་སྤྱན་རས་གཟིགས་ཀྱི་གདུལ་བྱ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་སྐྱབས་མགོན་རིན་པོ་ཆེ་གིས་དུས་རྟག་ཏུ་ཡ་རབས་བཟང་སྤྱོད་དང་འདི་འདྲའི་སྒང་ལ་ཡ་བཀའ་སློབ་ལམ་སྟོན་གནང་བསྡད་དེ། ང་རང་ཚོ་གི་འདི་ལས་ལྷག་ང་རང་སོ་སོ་གི་ལག་རྟགས་དང་སོ་སོ་གི་ལས་འགུལ་དེ་སྤེལ་ཐུབ་པ་ཡིན་ན། མི་ཕྱི་ལོགས་ལ་ཡིན་ན་ཡང་ཨོ་དངོས་གནས་སྐྱབས་མགོན་རིན་པོ་ཆེའི་མི་ཚེ་དེ་ཚོ་མ་འདྲ་བ་ཞིག་འདུག་ཨ། བོད་ཀྱི་མི་རིགས་དེ་མ་འདྲ་བ་ཞིག་ཡོད་རེད་ཟེར་ལབ་ཡ་དེ་ད་ལྟ་བར་དུ་གནས་ཡོད་དེ། མུ་མཐུད་ནས་གནས་ཡ་ལ་ཡ་འགན་ང་ཚོའི་སྒང་ལ་བབས་བསྡད་ཡོད་རེད་བསམ་གྱི་འདུག་ང་ཚོའི་གང་གི་ཕ་མ་ མི་རབས་དང་པོ་གཉིས་པ་ཚོ་འགན་འཁྱེར་བའི་ཐོག་ནས་ང་ཚོ་ལ་ད་ལྟ་བར་འདི་འདྲའི་རྩིས་སྤྲད་བཞག་ཡོད་རེད། མ་འོངས་པ་ང་རང་ཚོ་གི་མི་རབས་གསར་བ་འདི་བཟང་སྤྱོད་མཐུན་པའི་དང་སྐྱབས་མགོན་རིན་པོ་ཆེ་མི་སེར་ཡིན་གསུང་བ་ནི་བྱམས་བརྩེ་ལྡན་པ་ཅིག་བཟོ་ཐུབ་ཡ་ལ་སུ་འགན་ཡོད་རེད། ད་ལྟ་ང་ཚོའི་གི་ཕ་མ་ཚོ་ལ་གཞོན་སྐྱེས་ཚོ་ལ་ང་རང་ཚོ་ལ་འགན་ཡོད་རེད་མ་གཏོགས། མ་འོངས་པ་མི་ཐོག་གཅིག་གཉིས་ལ་ཡ་བོད་པའི་མི་རིགས་དེ་ཕྱི་རྒྱལ་ཁག་ལ་བཀྲམ་སྟེ་བསྡད་མཁན་དེ་ཚོ་སོ་སོའི་སྐད་ཡིག་མི་ཤེས་མཁན། སོ་སོའི་གི་རིག་གཞུང་གི་གལ་ཆེ་ཡིན་ན་དོ་སྣང་མེད་མཁན། ཕྱི་ལོགས་ཁོ་རང་ལ་མགོ་འཐོམས་བསྡད་མཁན་དེ་ཚོ་ཨ་ནི་ཆགས་པ་ཡིན་ན་ང་ཚོ་ཚང་མ་གྱོང་དུ་སུ་ལ་རག་གི་རེད། བོད་སྤྱི་པ་ལ་རག་གི་རེད། བོད་མི་རིགས་ལ་རག་གི་རེད། ང་ཚོ་ཚང་མ་ལ་རག་གི་རེད། ཕྱི་ལོགས་སྤྱི་བཏང་སོ་སོ་སོ་རང་མགོ་ཐོན་ཡས་འདི་ང་ཚོ་གཟིགས་དང་། ང་ཚོ་འཛམ་གླིང་ནང་ག་བ་ལ་ཕེབས་པ་ཡིན་ནའི་བལྟས་དང་རེད་བ། སེམས་ཅན་དུད་འགྲོ་ཡན་ཆད་ཡིན་ནའི་སོ་སོ་གྲོད་ཁོག་ག་བ་འགྲོ་ན་རྒྱག་གི་ཡོད་རེད། མ་རྒྱག་ཡ་སེམས་ཅན་རྩ་ནས་ཡོད་མ་རེད། ཡིན་ན་ཡང་ང་ཚོ་དགོངས་པ་བཞེས་དགོས་ཡ་དེ་སོ་སོ་རིག་གཞུང་དང་སོ་སོ་སྐད་ཡིག་ལ་ཡ་དེའི་རྟག་ཏུ་དགོངས་པ་བཞེས་དགོས་ཡ་དེ་ཐུགས་སྣང་གནང་དགོས་ཡ་ཧ་ལས་ཡ་གལ་ཆེན་པོ་ཆགས་ཀྱི་འདུག་འདི་ཚོ་ལ་ཐུགས་སྣང་གནང་རོགས་གནང་། དེ་ནས་ང་རང་ཚོ་གི་ད་ལྟ་གི་རྒྱལ་གཅེས་དཔའ་བོ་གི་བློས་གཏོང་གནང་བ་ནང་བཞིན་རེད། ང་དེ་ཁོ་རང་གི་བློས་གཏོང་གནང་བ་ནང་བཞིན་འདི་ནང་བཞིན་ཁོ་རང་གི་ཁ་ཆེམས་དེ་སྐར་མ་6་རིང་ག་ཅིག་བཞག་ཡོད་བ། འདི་དེའི་རྟག་ཏུ་ང་རང་ཚོ་གི་མི་རེ་ངོ་རེ་གི་ཡིན་དྲན་དགོས་ཡ་དང་། བྱུང་ན་བདུན་ཕྲག་གཅིག་གཉིས་ནང་ལ་སོ་སོ་སྤོ་བོ་ཚོ་ལ་ཡ་ལབ་ཡ་དང་། སོ་སོ་གཞོན་སྐྱེས་ནང་ལོགས་ལ་ཕར་ཚུར་སྐད་ཆ་བཤད་ཡ་སྐབས་སུ་གྲོས་བྱེད་ཡ། སོ་སོ་དཔེ་ཉན་དང་ཅིག་ཉན་ཚད་ཡིན་ན་རེད། གྲོགས་པོ་གྲོགས་མོ་ཡིན་ན་འཛོམས་ཡ་སྐབས་ཡིན་ན་རྒྱལ་གཅེས་དཔའ་བོ་གི་ཁ་ཆེམས་དེ་ཚོ་ལ་ཡ་གྲོས་བྱེད་ཡ་དང་། ཨོ་ཁོ་ནས་སྐད་ཆ་བཤད་པ་དེ་ཚོ་ལ་ཡ་ང་ཚང་མས་ཀྱི་ཉིན་རེ་གི་ལག་བསྟར་བྱེད་ཡ་གལ་ཆེན་པོ་ཆགས་ཀྱི་འདུག་འདི་ཡིན་ངས་དེ་རིང་རྣམ་པ་ཚོ་ལ་འབོད་སྐུལ་དུམ་གྲ་ཞུ་ཡ་ཅིག་དང་། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཚོ་གི་གཞུང་འབྲེལ་མ་ཡིན་པའི་ངོ་བོ་ཐོག་ནས་ལས་འགུལ་སྤེལ་དགོས་ཀྱི་ཡོད་རེད། མཚམས་མཚམས་གཅིག་ལས་ཁུངས་ངོ་བོ་དེར་ང་ཚོ་ལས་ཁུངས་ཡོད་དུས་ལ་དོན་བྱས་ནས་ཡོང་གི་རེད། མཚམས་མཚམས་མང་ཆེ་བ་ལས་འགུལ་སྤེལ་ཏེ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཚོ་རྐང་བཙུགས་ནས་ང་ཚོ་གི་ལས་འགུལ་འདི་འདྲའི་ཆེད་དུ་ཡ་ང་རང་ཚོ་གི་འགན་འཁྱེར་ནས་ཕྱག་ལས་གནང་བ་ཞུ་སོང་མུ་མཐུད་ནས་གནང་དགོས་ཀྱི་འདི་ལ་ཡ་མི་མང་གི་རྒྱབ་སྐྱོར་གནང་དགོས། ད་ལྟ་བར་དུ་ཧང་སང་རྒྱབ་སྐྱོར་གནང་སོང་། མ་འོངས་པ་ཡིན་ན་དེ་བཞིན་གྱི་རྒྱབ་སྐྱོར་གནང་རོགས་གནང་ཟེར་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དགུང་ཞག་49་དེ་ཉི་མ་ཏག་ཏག་དེ་འགྲོ་གི་ཡོད་རེད། བྱས་ཙང་དེ་འགྲོ་གི་ཡོད་ཙང་ཨ་ནི་དེ་རིང་གི་ཉི་མ་དེ་དམ་འཛིན་བྱེད་པའི་ཐོག་ནས་ད་ལྟ་ཧྥ་རན་སི་ནང་ལོགས་ལ་གནས་བསྡད་པའི་ད་ལྟ་ང་ཚོ་ནམ་རྒྱུན་ཚོགས་པ་ཁག་དྲུག་ལབ་ཀྱི་རེད། ད་ལྟ་བོད་རིགས་ཚོགས་པ་བཅས། ཨ་ནི་ད་ལྟ་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ། ཨ་ནི་ད་ག་ནང་བཞིན་མདོ་ཁམས་ཆུ་བཞི་སྒང་དྲུག་མདོ་སྨད་ཆོལ་ཁ། ཨ་ནི་གཞོན་ནུའི་ཚོགས་པ། ཨ་ནི་ད་ལྟ་བོད་རང་བཙན་སློབ་ཕྲུག་ཚོགས་པ་ཟེར་SFT་ལབ་བྱས། ཨ་ནི་ང་ཚོ་ཚོགས་པ་ཁག་དྲུག་གིས་ད་ད་རེས་ཀྱི་མཆོད་འབུལ་འདི་དུས་སུ་གོ་སྒྲིག་བྱས་ཡོད་རེད། མཆོད་འབུལ་གྱི་ཐོག་ལ་ཕེབས་པའི་ད་ལྟ་སྐྱབས་གནས་དགེ་འདུན་དགེ་འདུན་རྣམ་པ་རེད། ཨ་ནི་ད་ག་ནང་བཞིན་ང་ཚོ་ཧྥ་རན་སི་གི་ད་ལྟ་ང་ཚོ་དོན་གཅོད་ཀྱི་སྐུ་ངོ་དྲུང་ཆེ་མཆོག་བཅས། ཨ་ནི་ད་ལྟ་དྲུང་ཆེ་ཟུར་པ་དུས་སུ་ཕེབས་ཡོད། ཨ་ནི་ད་ག་ནང་བཞིན་ད་ལྟ་ང་ཚོ་ད་རྒྱ་ཆེའི་བོད་རིགས་སྤུན་ཟླ་མང་པོ་ཞིག་ཅིག་ཕེབས་བསྡད་ཤག་དེ་བྱས་ཏེ་རྣམ་པ་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་ད་རྩ་བའི་ཆ་ནས་ཁོ་ཕེབས་དགོས་ཡ་ཅིག་ཆགས་བསྡད་ཡོད་རེད། ད་ལྟ་རྒྱལ་གཅེས་དཔའ་བོ་ཁོ་རང་གིས་ད་ལྟ་རང་སྲོག་མཆོད་མེ་ཕུལ་ཡ་དེ་ད་ལྟ་བོད་མི་རིགས་དང་བོད་རྒྱལ་ཁབ་ཀྱི་ཆེད་དུ་ཕུལ་ཡོད་དེ་སྒང་ལ། ཨ་ནི་ང་ཚོ་དེ་ཁོ་ཡང་མཆོད་འབུལ་དེ་ཞུ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད། བྱས་ཙང་ཨ་ནི་དེ་བྱས་ཏེ་རྣམ་པ་ཚོ་ཕེབས་པ་ལ་དེ་རིང་ཐུགས་རྗེ་ཆེ་ཟེར། ཨ་ནི་ཚོགས་པ་ཁག་དྲུག་གི་ཚབ་བྱས་བྱས་དུས་སུ་ཅིག་ཞུ་ན་བསམ་སོང་རེད་བ། དེ་ནས་ད་དམིགས་བསལ་གྱི་མང་པོ་ད་ལྟ་ཞུ་མ་དགོས་པའི་ཐོག་ནས། ད་ལྟ་ང་ཚོ་འདི་རྩིས་ཁྲ་ད་ལྟ་དེ་དེ་ཞིག་ཡོད་རེད། དེ་རྣམ་པ་ཚོ་ཡང་རྡོག་རྡོག་འདྲ་བོ་ཅིག་ཞུ་བཞག་ན། ད་ལྟ་མི་མང་མང་པོ་ཅིག་འཛོམས་ཡོད་དེ་ག་ན་ཡང་དེ་ཡག་པོ་འདྲ་བོ་ཅིག་མཐོང་སོང་། དེ་བྱས་དེ་ད་ལྟ་ང་ཚོ་ཅུང་དེ་ད་ཁ་སང་ངོ་མ་སྤྱི་ཟླ་7་པའི་ཏ་རིག་5་གི་ཉི་མ་དེ་ང་ཚོ་ད་ལྟ་པོ་ཏོ་གི་དགོན་པའི་ནང་ལོགས་ལ། ང་ཚོ་མ་ཎི་བགྲང་ཡ་དང་དེ་འདྲའི་གི་ཅིག་ཚུགས་པ་རེད། དེའི་ཐོག་ལ་ཨ་ནི་ཞལ་འདེབས་ད་ཁག་ཅིག་བྱུང་སོང་། བྱས་ཙང་དེའི་ཐོག་ལ་ཞལ་འདེབས་ག་ཚོད་བྱུང་སོང་ལབ་ན་སྒོར་མོ་1835་བྱུང་འདུག་ད་འདི་མི་རེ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 ་མཚན་དེ་མར་ཀློག་མ་དགོས་བྱས། ཨ་ནི་དུས་སུ་བྱས་རྡོག་རྡོག་བྱས་ནས་ཕར་དུས་སུ་ཞུ་ཆོག་བྱས། འདི་ནས་ད་ད་རེས་ད་གི་མཆོད་འབུལ་གྱི་འདིའི་ཐོག་ལ་ད་ལྟ་ང་ཚོ་ཧྥ་རན་སི་གི་ད་ལྟ་97་གི་ཚོགས་ཆུང་ཅིག་ཡོད་རེད། ཨ་ནི་99་གི་ཚོགས་ཆུང་ངོས་ནས་སྒོར་མོ་456་དང་47་ཚེག་47་བྱས་བྱས། ཨ་ནི་འདི་འདྲའི་ཞལ་འདེབས་གནང་སོང་། དེ་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ཨ་ནི་དེ་ནས་ད་ལྟ་ང་ཚོ་ཧྥ་རན་སི་གི་ད་ལྟ་ནང་ལ་ཡོད་བསྡད་པའི་ད་ལྟ་ཏྲེ་ཧོར་སྐྱིད་སྡུག་ཚོགས་པ་གིས་ད་ལྟ་ཡུ་རོ་སྒོར་550་ཐམ་པ་ཅིག་ཨ་ནི་ཞལ་འདེབས་ཕུལ་སོང་། ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། དེ་ནས་ད་ལྟ་ང་ཚོ་ད་ལྟ་དབུས་ད་ལྟ་ཉམས་པ་སླར་གསོ་ཚོགས་པ་གི་ངོས་ནས་ཡུ་རོ་སྒོར་མོ་300་ཅིག་ཨ་ནི་དུས་སུ་ཞལ་འདེབས་བྱུང་སོང་། ཨ་ནི་རྣམ་པ་ཚང་མ་ལ་དུས་སུ་ཐུགས་རྗེ་ཆེ་ཞེས་ཞུ་ཡ་དང་། ད་རྡོག་རྡོག་དེ་ང་ཚོ་བྱུང་ཡ་དེ་ཡུ་རོ་སྒོར་2341་དང་ཚེག་47་སུ་དུས་སུ་བྱུང་ཤག་ཨ་ནི་དེ་ནས་ད་ལྟ་ང་ཚོ་སོང་དེ་ད་ལྟ་དེ་ད་རེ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 ་བྱས་ཀློག་མ་དགོས་བྱས་སྒོར་མོ་1680་ 86དང་ཚེག་99དུས་སུ་འགྲོ་སོང་དེ་འགྲོ་འདུག་རེད་བ། ད་དེ་བྱེད་དུས་ལྷག་མ་དེ་ད་ང་ཚོ་ཏོག་ཙམ་ཅིག་ལྷག་བསྡད་ཤག་ག་ཚོད་ལྷག་ཤག་ཟེར་ཞུ་བ་ཡིན་ན། ཡུ་རོ་སྒོར་མོ་654དང་ཚེག་48 ཨ་ནི་དེ་ཚོ་ལྷག་བསྡད་ཤག་ཨ་ནི་དེ་བྱེད་དུས་གོང་ལ་ད་དེ་654དང་ཚེག་48དེ་ང་ཚོ་ད་ཚོགས་པ་ཁག་དྲུག་གིས་ང་ཚོ་ཨ་ནི་ཕར་ཚུར་འདི་བྱས་བྱས་མཐའ་མ་དེ་ལ་ད་ལྟ་ང་ཚོ་གཞོན་ནུ་ཚོགས་པ་གི་ཚོགས་གཙོ་ད་ལྟ་བསྟན་འཛིན་ལགས་བར་དུ་སུ་བཞག་བཞག་ཡོད། ཨ་ནི་དེ་ད་ལྟ་མ་འོངས་པ་ན་ང་ཚོ་གི་ད་ཡང་རྒྱལ་སྤྱིའི་བོད་རང་བཙན་ལོ་ཁག་གི་ཁོ་རང་གི་ཆེད་དུ་ཨ་ནི་ང་ཚོ་མ་འོངས་པ་ལ་ག་པར་བེད་སྤྱོད་བཏང་དགོས་ཀྱི་འདུག་ང་ཚོ་དེའི་ཐོག་ལ་ང་ཚོ་ཡང་བེད་སྤྱོད་བཏང་བྱས་རྗེས་སུ་ལ་དུས་སུ་བཞག་གི་ཡིན། ཨ་ནི་རྣམ་པ་ཚོ་འོ་དེ་སྙན་སེང་ཅིག་ཞུ་དགོས་བསམ་སོང་ར། འདི་ནས་ད་ལྟ་དེ་ང་ཚོ་དེ་ད་ལྟ་ང་ཚོ་དེ་ཚོགས་ནང་ལོགས་ལ་ད་ལྟ་དེ་ག་རེ་ཟེར་དགོས་རེད། ཚོགས་དེ་སྤྱིར་བཏང་ད་ང་ཚོ་གོ་སྒྲིག་བྱས་ཏེ་ད་གྲངས་ཀ་ད་མ་སོང་ན་500ལྷག་ང་ཚོ་དུས་སུ་གོ་སྒྲིག་བྱས་ཡོད། དེའི་སྒང་ལ་མི་མང་མང་པོ་ཅིག་གིས་དུས་སུ་ཨ་ནི་ཚོགས་དང་དེ་འདྲའི་གི་ཡང་ཞལ་འདེབས་ཕུལ་ཡ་དང་དེ་འདྲའི་མང་པོ་ཅིག་བྱུང་འདུག་དེ་བྱས་ཏེ་ཨ་ནི་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་ཞེས་ཞུ་ཡ་དང་། དམིགས་བསལ་གྱི་ད་ལྟ་འདི་ལ་ཏྲེ་ཧོར་བ་ལ་ནས་ད་ལྟ་ང་ཚོ་བ་ལེ་135ཅིག་ཨ་ནི་དུས་སུ་ཞལ་འདེབས་གནང་ཤག་ཨ་ནི་དེ་བྱས་ཏེ་ཏྲེ་ཧོར་བ་ལ་ལ་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ཨ་ནི་ད་དེ་ནས་ཐུགས་རྗེ་ཆེ་ཞུ་དགོས་མང་པོ་ཅིག་ཆགས་ཀྱི་འདུག་རྩ་བའི་ང་ཚོ་འདི་ལ་ཅིག་ཡང་ཅིག་མར་ཚུར་ཆུ་དབོར་ཡ་དང་རོགས་པ་བྱེད་དགོས་ཡ་ད་ལྟ་ཚོགས་གྲ་སྒྲིག་བྱེད་དགོས་ཡ་དང་དེ་འདྲ་གི་ཐོག་ལ་ཨ་ནི་མང་པོ་ཅིག་ད་རེ་རེ་རེ་བྱས་ནས་ངས་དེ་མཚན་ཤེས་ཀྱི་མི་འདུག་ལ། ཨ་ནི་དེ་རེ་རེ་རེ་བྱས་ནས་བགྲང་མ་དགོས་བྱས་ནས་རྣམ་པ་ཨ་ནི་གང་ལྟར་ད་ང་ཚོ་དེ་ལ་ཅིག་ཚང་མ་གི་ཧུར་ཐག་པ་ཐག་བྱས་གནང་མཁན་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞེས་ཞུ་ཡ་ཡིན། དགེ་འདུན་ལ་ནི་སྒྲུབ་པ་དག་གིས་ཤོག་སྲིད་ཞིའི་ནམ་མཁའ་ཇི་སྙེད་དགེ་ལྡན་གྱི། དེང་འདིར་མི་ཤིགས་གུས་པ་ཀུན་ཏུ། གནས་སྐབས་མཐར་ཐུག་དགེ་ལེགས་ནམ་མཁའི་མཛོད། ཕུན་ཚོགས་དཔལ་ལ་རོལ་པའི་བཀྲ་ཤིས་ཤོག་ཀུན་མཁྱེན་བློ་བཟང་གྲགས་པའི་ཆོས་ཀྱི། བསླབ་གསུམ་རྣམ་དག་རྩེ་གཅིག་སྒྲུབ་ལ་བརྩོན། རྣལ་འབྱོར་རབ་འབྱམས་ཚོགས་ཀྱིས་ཡོངས་བསྐོར། ཐུབ་བསྟན་ཡུན་དུ་གནས་པའི་བཀྲ་ཤིས་ཤོག་གཞན་དོན་དོན།